སྐུ་ཁམས་བཟང་། ཐེངས་འདིའི་གཟའ་པ་སངས་དགོང་མོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་མི་ལོ་25་འཁོར་བའི་གཞུང་འབྲེལ་གྱི་དགའ་སྟོན་མཛད་སྒོར་ནོ་བེལ་གཟེངས་རྟགས་བཞེས་མཁན་གཉིས་སྐུ་མགྲོན་དུ་ཕེབས་པ་དང་། ལྷོ་ཨ་ཧྥེ་རི་ཀར་ནོ་བེལ་ཚོགས་ཆེན་བསྐོང་རྒྱུ་དེ་གཞུང་འབྲེལ་ཐོག་ནས་དུས་འགྱངས་བྱས་པའི་གསལ་བསྒྲགས་སྤེལ་བའི་སྐོར། ཧོང་ཀོང་དུ་དོན་དམ་གྱི་མང་གཙོའི་ཁེ་དབང་ཐོབ་ཆེད་རྔམ་སྟོན་རྒྱ་ཆེན་པོ་འཚོགས་པར། འཛམ་གླིང་ཡོངས་སུ་རང་དབང་དང་མང་གཙོའི་རྩོད་ལེན་ལ་དོ་སྣང་བསྐྲུན་པ་མ་ཟད། བོད་མི་ཚོས་ཁོང་ཚོའི་མངོན་འདོད་ལ་རྒྱབ་སྐྱོར་ཞུ་བཞིན་པའི་སྐོར། དེ་བཞིན་ཨེ་བོ་ལ་ཟེར་བའི་འགོས་ནད་དེ་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་ཅིག་ཏུ་ཁྱབ་པ་མ་ཟད། ཨ་རིར་ནད་པ་གཅིག་ཡོད་པའི་སྐོར་དང་། དེ་བཞིན་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ཞུ་གི་ཡིན། ཁ་ས་རྡ་རམ་ས་ལར་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་འཁྲུངས་ནས་མི་ལོ་145་འཁོར་བའི་དུས་དྲན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་མི་ལོ་25་འཁོར་བའི་གཞུང་འབྲེལ་གྱི་དགའ་སྟོན་མཛད་སྒོར་ནོ་བེལ་གཟེངས་རྟགས་བཞེས་མྱོང་མཁན་གཉིས་རྡ་སར་ཕེབས་ཏེ་རྒྱབ་སྐྱོར་བཏོན་པ་མ་ཟད། ༸གོང་ས་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་གི་མཐོང་མཆན་མི་གནང་རྒྱུའི་གནད་དོན་དང་འབྲེལ་ཁོང་རྣམ་པས་བདེན་པར་རྒྱབ་སྐྱོར་གནང་བར་བསྔགས་བརྗོད་མཛད་འདུག། སྤྱི་ཟླ་10་པའི་ཚེས་2་གཟའ་ཕུར་བུའི་ཉིན་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་མི་ལོ་25་འཁོར་བའི་མཛད་སྒོའི་རྣམ་པ་དང་བཅས་གཙུག་ལག་ཁང་གི་ཐང་དུ་ཆིབས་བསྒྱུར་མཛད་པའི་སྐབས་སུ། ༸གོང་ས་མཆོག་དང་ལྷན་དུ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་མི་རི་ཀ་ནས་ཡིན་པ་ལྕམ་ཇོ་ཌི་ཝི་ལི་ཡམ་སི་དང་། ཨི་རན་གྱི་བུད་མེད་དང་ཕྲུ་གུའི་ཐོབ་ཐང་རྩོད་ལེན་པ་ཌོག་ཊར་ཤི་རིན་ཨེ་བྷ་ཌི་ཕེབས་ཡོད་ཅིང་། མང་ཚོགས་བརྒྱ་ཕྲག་མང་པོ་འདུས་པའི་མཛད་སྒོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་གཉིས་རྡ་རམ་ས་ལར་ཕེབས་པ་མ་ཟད། ལྷོ་ཨ་ཧྥེ་རི་ཀའི་ཚོགས་རྒྱུའི་ནོ་བེལ་ཚོགས་ཆེན་དུ་མཉམ་ཞུགས་བྱེད་རྒྱུ་ཕྱིར་འཐེན་གནང་སྟེ། བདེན་པར་རྒྱབ་སྐྱོར་གནང་བར་དགའ་བསུ་ཞུས་གནང་འདུག། ཨ་ནི་ཁྱེད་རང་གཉིས་དེ་ཅིག་ཡང་ངོ་ཤེས་གྲོགས་པོ་དཔེ་བློས་ཐུབ་རེད། དེར་དེ་ཕེབས། ཁྱེད་རང་གཉིས་མི་གསུང་བཤད་ཀྱི་ཐོག་ལ་ཡིན་ནའི་དཔེ་དངོས་གནས་ཅིག་ང་ཚོའི་བདེན་པའི་བདེན་རྒྱབ་ཤུགས་ཆེ་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་སའུ་ཐ་ཨ་ཧྥེ་རི་ཀ་ལྷོ་ཨ་ཧྥེ་རི་ཀ་ལ་ཡ་ཕ་གིའི་ཞི་བདེ་ཡང་ད་གཟེངས་རྟགས་བཞེས་མཁན་མང་པོ་ཅིག་ཕ་གིར་ད་མི་ནེལ་སོན་མན་ཌེ་ལ་གི་རྗེས་དྲན་གྱི་ཅིག་ཕ་གིར་ད་ཚོགས་འདུ་ཆེན་པོ་ཚོགས་ཡ་བྱས། ད་དེ་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་ཏོག་ཙམ་ད་དཀའ་ངལ་རུ་བྱས་བྱས་ཕལ་ཆེར་ང་ད་འགྲོ་ཡ་གོ་སྐབས་དེ་ཨ་ནི་མ་བྱུང་བ་རེད། དེ་འདྲ་ཡིན་དུས་ཁོ་རང་ཚོས་ད་ཅིག་ད་ཞེ་ས་མ་ཞུས་ན་ཉམ་ཆུང་མགོན་མེད་ལ་ཐུབ་ཚོད་བཟོ་འདྲ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཁོ་རང་ཚོས་བདེན་པའི་བདེན་རྒྱབ་དངོས་གནས་དྲང་གནས་ཀྱི་དཔེ་ནུས་པ་ཐོན་པ་ཞིག་གནང་བྱས་དེ་འདྲ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་སྔོན་གནས་ཚུལ་ཐོན་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀའི་ནོ་བེལ་ཚོགས་ཆེན་དུ་ཆིབས་བསྒྱུར་མཛད་མི་ཐུབ་པར་བརྟེན། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བུད་མེད་དྲུག་གིས་ཚོགས་འདུ་ནས་ཕྱིར་འཐེན་བྱས་ཏེ། མཐར་ཚོགས་འདུ་ཕྱིར་འཐེན་བྱེད་དགོས་བྱུང་བ་དང་ཆབས་ཅིག་ད་ཆ་ལས་འགུལ་པ་དང་འབྲེལ་ཡོད་མི་སྣ་ཚོས་ཚོགས་འདུ་ཚོགས་ཡུལ་བརྗེ་དགོས་པའི་འབོད་སྐུལ་མུ་མཐུད་བྱེད་བཞིན་པ་རེད། And the message that we were sending was not to our friends in the ལྕམ་ཇོ་ཌི་ཝི་ལི་ཡམ་སི་གིས་ལྷོ་ཨ་ཧྥེ་རི་ཀའི་ནོ་བེལ་ཚོགས་ཆེན་དུ་མཐོང་མཆན་གྱི་གནད་དོན་དང་འབྲེལ་གོང་ས་མཆོག་ཆིབས་བསྒྱུར་གནང་མི་ཐུབ་པར་བརྟེན། ཁོང་དང་ཕྱག་རོགས་གཞན་གྱིས་ཚོགས་འདུ་ནས་ཕྱིར་འཐེན་བྱས་ཏེ། སྣེ་ལེན་ཚོགས་པར་ངོ་རྒོལ་མ་ཡིན་པར་རྒྱ་ནག་གཞུང་ལ་ངོ་རྒོལ་ཡིན། དེ་བཞིན་ང་ཚོས་རང་རྒྱལ་ཁབ་ཀྱི་བླ་སྲོག་དང་བདག་དབང་བཙོངས་ཏེ་རྒྱ་ནག་གཞུང་གི་གནོན་ཤུགས་ལ་མགོ་སྒུར་མཁན་ལ་ངོ་རྒོལ་ཡོད་པའི་བརྡ་ལན་ཞིག་ཡིན་ཅེས་གསུངས་འདུག། Was a message of protest to China. དེ་བཞིན་མཛད་སྒོའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུ་མགྲོན་རྣམ་གཉིས་ཀྱིས་གོང་ས་མཆོག་དང་བོད་དོན་ཐད་ལ་རྒྱབ་སྐྱོར་གནང་ཕྱོགས་དང་ལྷག་པར་དུ་བདེན་པར་རྒྱབ་སྐྱོར་གནང་བར་བསྔགས་བརྗོད་གནང་འདུག། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཤི་རིན་ཨ་བྷ་དི་མཆོག་དང་ཇོ་ཌི་ཝི་ལི་ཡམ་སི་རྣམ་པ་གཉིས། འཛམ་གླིང་ནང་ལ་སྙན་གྲགས་ཆེ་བའི་མི་སྣ་ཡིན་པ་དང་། མཛད་རྗེས་ཆེན་པོ་ཡོད་པའི་མི་སྣ་ཡིན་པ། ད་ག་ནང་བཞིན་གོང་ས་མཆོག་ལ་ཐུགས་འདྲིས་པོ་ཡོད་པ་དང་། བོད་དོན་ལ་ཡིན་ན་ཡང་རྒྱབ་སྐྱོར་ཤིན་ཏུ་ཆེན་པོ་བྱེད་མཁན་ཡིན་པ་རེད། དཔེ་ཆ་བཞག་པ་ཡིན་པ་ཡིན་ན། ཉེ་ཆར་སའུ་ཐ་ཨ་ཧྥི་རི་ཀ་ལ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་ཚོགས་ཆེན་འཚོགས་པའི་སྐབས་ལ། གོང་ས་མཆོག་ཕེབས་ཐུབ་དང་མ་ཐུབ་པའི་གནས་ཚུལ་བྱུང་བའི་སྐབས་ལ། ཁོང་རྣམ་པ་གཉིས་ཀྱིས་འགན་འཁུར་འཁྱེར་བྱས་གསར་འགོད་གསལ་བསྒྲགས་བཏོན་གནང་བ་རེད། ཁ་ས་ཁེབ་ཊའུན་གྲོང་ཁྱེར་གྱི་སྤྱི་ཁྱབ་ཕེ་ཊི་རི་ཤ་ཌི་ལི་ལི་ཡིས་ནོ་བེལ་ཞི་བདེའི་ཚོགས་ཆེན་ཐེངས་14་པ་དེ་ཁོང་གི་གྲོང་ཁྱེར་དུ་འཚོགས་རྒྱུ་དུས་འགྱངས་བྱས་པ་ཡིན་ཅེས་གསུངས་པ་དང་། ཚོགས་འདུ་གོ་སྒྲིག་པས་ཚོགས་ཆེན་འཚོགས་ཡུལ་བརྗེ་རྒྱུ་བསམ་གཞིག་བྱེད་བཞིན་པ་རེད་ཅེས་གཞུང་འབྲེལ་ཐོག་ནས་གསལ་བསྒྲགས་སྤེལ་གནང་འདུག། ཕྱི་ཟླ་9་པའི་འགོ་སྟོད་ཙམ་ནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་དྲ་ལམ་ཐོག་ནས་ཚོགས་འདུ་ཕྱིར་འཐེན་དང་ཚོགས་ཡུལ་བརྗེ་དགོས་པའི་ལས་འགུལ་དེ་སྤེལ་བ་དང་། ད་ཆ་ལྷན་ཚོགས་ཀྱིས་ཨི་ཊ་ལིའི་རྒྱལ་ས་རོམ་དུ་ནོ་བེལ་ཚོགས་ཆེན་འཚོགས་རྒྱུ་འོས་འཚམ་ཡོད་པ་བསམ་འཆར་བཏོན་འདུག། ཨེ་བོ་ལ་ཟེར་བའི་འགོས་ནད་དེ་ཨ་ཧྥེ་རི་ཁའི་རྒྱལ་ཁབ་འགའ་ཤས་ནང་ཁྱབ་གདལ་མུ་མཐུད་ནས་འགྲོ་བཞིན་པ་མ་ཟད། བདུན་ཕྲག་འདིའི་ནང་ཨ་མི་རི་ཀའི་ལྷོ་ཕྱོགས་ཀྱི་མངའ་སྡེ་ཞིག་གི་ནང་དུ་ཡང་ཨེ་བོ་ལའི་ནད་པ་ཞིག་བྱུང་ཡོད་པའི་སྐོར་གྱི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་འཁོར་དེའི་ནང་ཨ་མི་རི་ཀའི་མངའ་སྡེ་ཊེག་སི་སི་ནང་ཨི་བོ་ལ་ཟེར་བའི་འགོས་ནད་དེ་ཕོག་པའི་ནད་པ་ཞིག་ཐོན་ཡོད་འདུག་ནད་པ་འདིའི་མིང་ལ་ཐོ་མཱས་ཨེ་རིག་ཌན་ཀན་ཟེར་གྱི་ཡོད་པ་དང་། ཁོང་ཉེ་དུས་ཨ་ཧྥེ་རི་ཁའི་ཡུལ་གྲུ་ལའི་བི་རི་ཡའི་ནང་འགྲུལ་བསྐྱོད་བྱས་ཏེ་ཨ་རིར་ཕྱིར་ལོག་བྱས་ཟིན་ཙམ་ཡིན་པས། ཁོང་ལ་ན་ཚ་འདི་ཕལ་ཆེར་ཨ་ཧྥེ་རི་ཁའི་ནང་ཡོད་པའི་སྐབས་འགོས་ཡོད་པའི་ཚོད་དཔག་བྱེད་ཀྱི་འདུག་ཨེ་རིག་ཌན་ཀན་ལ་ཨི་བོ་ལ་ཡོད་པ་རྩད་གཅོད་ཐུབ་མ་ཐག་ཨ་མི་རི་ཀའི་མངའ་སྡེ་དེའི་སྤྱི་ཁྱབ་ཀྱིས་བརྙན་འཕྲིན་བརྒྱུད་ནས་ཨ་མི་རི་ཀའི་ནང་འཕྲོད་བསྟེན་གྱི་ཆ་རྐྱེན་ཧ་ཅང་ཡག་པོ་ཡོད་པས། མི་ཚང་མས་འགོས་ནད་དེ་ཁྱབ་གདལ་འགྲོ་རྒྱུའི་འཇིགས་སྣང་བྱེད་དགོས་དོན་ཡོད་མ་རེད་ཅེས་གསུངས་འདུག་ནད་པ་དེ་བསྡད་སའི་གྲོང་ཁྱེར་ཌ་ལ་སའི་ས་ཁུལ་དེ་དང་ལྷག་པར་དུ་ཁོང་དང་སློབ་ཕྲུག་ཁག་ཅིག་བར་འབྲེལ་བ་བྱུང་ཡོད་པས། སློབ་གྲྭ་ཚང་མར་གཙང་སྦྲ་དང་དུག་སེལ་བྱས་པ་མ་ཟད། ཨེ་རིག་ཌན་ཀན་ཨ་ཧྥེ་རི་ཁ་ནས་ཕྱིར་ལོག་བྱས་པའི་རྗེས་འབྲེལ་བ་བྱུང་སའི་མི་ཚང་མ་རྩད་གཅོད་བྱས་ཏེ། ཁོང་ཚོ་བདུན་ཕྲག་གསུམ་གྱི་རིང་ཨི་བོ་ལ་ན་ཚ་དེ་འགོས་ཡོད་མེད་ལྟ་ཞིབ་བྱེད་རྒྱུ་ཡིན་འདུག་ཨེ་རིག་ཌན་ཀན་ཟླ་བ་སྔོན་མ་ཨ་ཧྥེ་རི་ཁའི་རྒྱལ་ཁབ་ལའི་བི་རི་ཡའི་ནང་ཡོད་པའི་སྐབས་སུ་ན་ཚ་དེ་འགོས་ཡོད་ན་ཀྱང་ཤེས་རྟོགས་གང་ཡང་མ་བྱུང་བར། གཟའ་འཁོར་སྔོན་མ་ཁོང་ཡུ་རོབ་ཀྱི་གྲོང་ཁྱེར་སྦར་སེལ་བརྒྱུད་ནས་ཨ་མི་རི་ཀའི་གྲོང་ཁྱེར་ཌ་ལ་སི་ལ་འབྱོར་ཡོད་པ་དང་། སྐབས་དེར་ཁོང་ལ་ནད་རྟགས་སོགས་གང་ཡང་མེད་པས། སྨན་པ་ཚོས་ཁོང་དང་མཉམ་དུ་ཡོང་བའི་གནམ་གྲུའི་ནང་གི་འགྲུལ་པ་གཞན་ཚོར་ན་ཚ་དེ་འགོས་ཡག་གི་ཉེན་ཁ་ཧ་ལམ་ཡོད་མ་རེད་ཅེས་བརྗོད་འདུག་དེང་སྐབས་ཨེ་རིག་ཌན་ཀན་གྲོང་ཁྱེར་ཌ་ལ་སི་ནང་ཡོད་པའི་སྨན་ཁང་ཆེན་པོ་ཞིག་གི་ནང་སྨན་བཅོས་བྱེད་བཞིན་ཡོད་པ་དང་། ཁོང་གི་གནས་སྟངས་ནི་ཧ་ཅང་སྡུག་པོ་ཡོད་པ་བཤད་འདུག་དེ་ནི་ཨ་མི་རི་ཀའི་ས་ཐོག་ལ་ཨི་བོ་ལ་ཟེར་བའི་འགོས་ནད་དེ་ཕོག་པའི་ནད་པ་དང་པོ་ཐོན་པ་དེ་ཡིན་པ་དང་། དེ་སྔོན་ཨ་ཧྥེ་རི་ཀའི་ནང་དང་བླངས་ཐོག་སྨན་བཅོས་བྱེད་པར་འགྲོ་མཁན་གྱི་ཨ་མི་རི་ཀའི་སྨན་པ་རེ་གཉིས་ལ་འགོས་ནད་དེ་འགོས་པའི་རྗེས་སུ་ཨ་མི་རི་ཀའི་ནང་ཕྱིར་ལོག་བྱས་ཏེ་སྨན་བཅོས་བྱས་ནས་ཁོ་ཚོ་དྲག་སྐྱེད་བྱུང་ཟིན་ཡོད་པ་རེད། དེང་སྐབས་ཨ་མི་རི་ཀའི་སྣེ་ཁྲིད་འོག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འགོས་ནད་དེ་གཙོ་བོ་ཡོད་སའི་ཨ་ཧྥེ་རི་ཁའི་ཡུལ་གྲུ་གསུམ་ནང་ནད་པ་ཚོར་སྨན་བཅོས་བྱེད་བཞིན་ཡོད་རུང་། ནད་པའི་གྲངས་འབོར་དེ་མུ་མཐུད་ནས་མང་དུ་འགྲོ་གི་ཡོད་པ་མ་ཟད། འགོས་ནད་དེ་འགོས་པའི་ནད་པའི་ནང་གི་བརྒྱ་ཆ་80་ཙམ་འདས་གྲོངས་སོང་གི་ཡོད་པ་རེད། རྒྱ་ནག་སྐམ་སའི་ཉེ་འཁྲིས་སུ་ཡོད་པའི་ཧོང་ཀོང་དུ་དོན་དམ་གྱི་མང་གཙོའི་ཁེ་དབང་ཐོབ་ཆེད་ཉིན་མང་པོར་ཞི་བའི་རྔམ་སྟོན་བྱས་པ་དང་དུས་མཚུངས། བོད་མི་ཚོས་ཧོང་ཀོང་མི་མང་གི་འབོད་སྒྲར་རྒྱབ་སྐྱོར་གྱི་མར་མེ་ལས་འགུལ་ཞིག་རྡ་རམ་ས་ལར་སྤེལ་བའི་སྐོར་གྱི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཧོང་ཀོང་ལ་མིང་དོན་མཚུངས་པའི་དམངས་གཙོའི་ལམ་ལུགས་དགོས་རྒྱུར། སློབ་ཕྲུག་གིས་འགོ་ཁྲིད་པའི་ཞི་བའི་ངོ་རྒོལ་གྱི་རྦ་རླབས་གསར་པ་ཞིག་འཕྱུར་བཞིན་པར་གདུང་སེམས་མཉམ་སྐྱེད་ཞུ་ཆེད། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱིས་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་དུ་མར་མེའི་ངོ་རྒོལ་ལས་འགུལ་ཞིག་གོ་སྒྲིག་བྱས་ཡོད་འདུག་དེ་ཡང་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ལས་འགུལ་དེ་འདྲ་ཞིག་སྤེལ་གནང་དགོས་དོན་གྱི་སྐོར་འགྲེལ་བརྗོད་གནང་སྐབས། ཆུ་དུས་ཙམ་པ་ལ་ཡ་ང་ཚོ་ད་རིང་ནི་ཧོང་ཀོང་གི་མི་མང་ཚོ་ལ་ཡ་ཁྱེད་རང་ཚོ་གི་དམངས་གཙོ་རྩོད་པ་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་བྱས་ད་རིང་ང་ཚོ་འདུག་ལས་འགུལ་སྤེལ་བ་ ཡིན། ཡང་མར་མེའི་ངོ་རྒོལ་ལས་འགུལ་འདིའི་ནང་ཞུགས་མཁན་རྒྱ་ནག་སྐམ་ས་ནས་ཡིན་པ་ཞིག་གིས། 这是我第一次参加这样的抗议活动，因为大家都知道，在大陆 མར་མེའི་ངོ་རྒོལ་ལས་འགུལ་དེ་རིགས་ནང་ང་རང་ཞུགས་པ་དེ་ནི་ད་རེས་ཀྱི་ཐེངས་དང་པོ་དེ་ཡིན། ཚང་མས་མཁྱེན་གསལ་ལྟར། རྒྱ་ནག་སྐམ་སར་དེ་འདྲའི་ངོ་རྒོལ་གྱི་ལས་འགུལ་སྤེལ་པ་ཡིན་ན། དྲག་གནོན་བྱེད་ཀྱི་རེད། ཧོང་ཀོང་མི་དམངས་ཀྱི་དམངས་གཙོའི་ཕུགས་བསམ་མངོན་དུ་འགྱུར་རྒྱུ་དང་། ཧོང་ཀོང་གི་དམངས་གཙོའི་མེ་ལྕེ་དེ་རྒྱ་ནག་སྐམ་སར་ཡང་སླེབས་རྒྱུའི་རེ་བ་འཆང་བཞིན་ཡོད། 也希望香港的民主之火烧到大陆。 ཧོང་ཀོང་ནས་ཡིན་པའི་ཨེ་མི་ཡིས། ཧོང་ཀོང་གི་དམངས་གཙོའི་ལམ་ལུགས་ལ་གདུང་སེམས་མཉམ་སྐྱེད་ཀྱིས་དེ་འདྲའི་ངོ་རྒོལ་ལས་འགུལ་བྱུང་བར་རྗེས་སུ་ཡི་རངས་ཞུ་རྒྱུ་ཡིན། Here, no matter who you are, Tibetan or you're foreigner or you're just tourists or India, ད་ལྟ་དེར་ཡོད་པའི་མི་རྣམས་བོད་མི་དང་ཕྱི་རྒྱལ་བ། ཡང་ན་རྒྱ་གར་བ་དང་ཡུལ་སྐོར་སྤྲོ་འཆམ་པ་གང་ཡིན་ཡང་། ཁྱེད་རྣམས་ཀྱིས་ཧོང་ཀོང་གི་དམངས་གཙོའི་ལམ་ལུགས་ལ་རྒྱབ་སྐྱོར་དུ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཧོང་ཀོང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ལག་བསྟར་གྱི་འོག་ཧོང་ཀོང་མི་དམངས་ལ་ཚད་མཐོའི་དམངས་གཙོའི་ལམ་ལུགས་དགོས་པའི་ཐོག་གཏམ་བརྗོད་རང་དབང་དང་གསར་འགོད་རང་དབང་དགོས་པ་ཞིག་རེད། རང་དབང་འདི་དག་ནི་ང་ཚོའི་འགྲོ་བ་མིའི་ཐོབ་ཐང་ཞིག་ཡིན་པ་དང་། ང་ཚོས་དེ་དག་ལ་སྲུང་སྐྱོབ་མཐའ་གཅིག་ཏུ་བྱ་རྒྱུ་རེད། 我叫刘月娥，我是从台湾来的，我是一个藏 传佛教徒。 ང་ནི་ཐའེ་ཝན་ནས་ཡོང་བའི་བོད་ཀྱི་ནང་ཆོས་ཉམས་ལེན་བྱེད་མཁན་གྱི་སློབ་མ་ཞིག་ཡིན། ངས་ཧོང་ཀོང་གི་དམངས་གཙོར་རྒྱབ་སྐྱོར་བྱེད་ཀྱི་ཡོད། གང་ཡིན་ཞེ་ན། ཧོང་ཀོང་གི་དམངས་གཙོ་ནི་ཧ་ཅང་གི་གལ་ཆེན་པོ་ཞིག་རེད། དེ་ནི་རྒྱ་ནག་གི་དམངས་གཙོ་དང་འབྲེལ་བ་ཡོད་པ་མ་ཟད། བོད་དང་ཤིན་ཅང་། དེ་བཞིན་ཐའེ་ཝན་བཅས་ལ་ཡང་འབྲེལ་བ་ཡོད་པའི་གལ་གནད་ཧ་ཅང་གི་ཆེན་པོ་ཞིག་རེད། དེར་བརྟེན་ཕྱི་སྡོད་རྒྱ་མི་ཚང་མས་ཧོང་ཀོང་གི་དམངས་གཙོར་རྒྱབ་སྐྱོར་ཞུ་དགོས་པ་ཞིག་རེད། ཧོང་ཀོང་ལ་དམངས་གཙོའི་ལམ་ལུགས་ཡོངས་སུ་ལྡན་པ་དགོས་རྒྱུར། སློབ་ཕྲུག་གིས་འགོ་ཁྲིད་པའི་ཉི་གདུགས་ཀྱི་གསར་བརྗེའི་ལས་འགུལ་སྤེལ་མཁན་ཁག་གིས། ལས་འགུལ་འདི་ནི་ཧོང་ཀོང་གི་ཉེ་རབས་ལོ་རྒྱུས་ནང་གི་ དུས་ཚོད་གལ་ཆེན་ཞིག་ཏུ་སླེབས་ཡོད་པར་བརྟེན། ཧོང་ཀོང་གི་མི་མང་ཡོངས་ཀྱིས་ལས་འགུལ་ལ་རྒྱབ་སྐྱོར་བྱེད་དགོས་རྒྱུའི་འབོད་སྐུལ་ཡང་བྱས་ཡོད་པ་རེད། ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་མཇུག་བསྡོམས་མ་བྱས་པའི་སྔོན་ལ། ཉེ་ཆར་བོད་མིའི་རང་དབང་རྩོད་ལེན་པ་གྲགས་ཅན་ཞིག་འདས་གྲོངས་སོང་ནས་མི་ལོ་50་འཁོར་བའི་དྲན་རྟེན་ཚོགས་པ་སོགས་ཀྱིས་གསར་འགྱུར་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། གཟའ་ཉི་མའི་ཉིན་ནིའུ་ཡོག་གྲོང་ཁྱེར་དུ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་གྱི་དམག་སྤྱི་རྫ་ས་ཨ་འབྲུག་སྒམ་པོ་བཀྲ་ཤིས་ལགས་འདས་གྲོངས་ཕྱིན་ཏེ་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག། ཨ་མི་རི་ཀའི་སྲིད་འཛིན་མཆོག་གིས་ནང་མིའི་སྲུང་སྐྱོབ་སྤྲོད་རྒྱུའི་འགན་ཡོད་པའི་གསང་བའི་ཞབས་ཞུ་ལས་ཁུངས་ཀྱི་སྲུང་སྐྱོབ་འཐུས་ཤོར་ཕྱིན་པའི་དོན་རྐྱེན་གཉིས་བྱུང་བའི་རྗེས་སུ། ལས་ཁུངས་ཀྱི་འགན་འཛིན་གྱིས་ནོར་འཁྲུལ་ངོས་ལེན་བྱས་པ་མ་ཟད་རྩ་དགོངས་ཞུས་འདུག། ཁ་སང་ཁ་ཆེ་རྒྱལ་ཁབ་ཟེར་བའི་དྲག་སྤྱོད་པས་ཐུར་ཁེ་ཡི་ས་མཚམས་སུ་ཆགས་པའི་སི་རི་ཡའི་གྲོང་ཁྱེར་ཁོ་བྷ་ནི་རུ་དམག་འཐབ་བྱས་པའི་དུས་སུ། ཐུར་ཁེ་ཡི་གྲོས་ཚོགས་ནང་དྲག་སྤྱོད་པར་དམག་འཐབ་བྱ་རྒྱུ་རྒྱབ་སྐྱོར་ཐོབ་པར་བརྟེན། ཐུར་ཁེ་ཡི་ས་བབ་ཀྱི་ཆ་ནས་ཨ་རི་གཙོས་པའི་མནའ་མཐུན་དམག་དཔུང་གི་འཐབ་རྩོད་བྱེད་ཕྱོགས་ལ་ཕན་ཐོགས་ཆེ་བ་བསྐྲུན་ཐུབ་པའི་རེ་བ་ཡོད་པ་རེད། དེ་བཞིན་བདུན་ཕྲག་འདིའི་ནང་ཟི་ཁྲོན་ཁྲིན་ཏུ་རུ་བོད་མདོ་དབུས་ཁམས་གསུམ་གྱི་དགེ་རྒན་རྣམ་པས་བོད་ཀྱི་ཐ་སྙད་གསར་བཟོ་དང་ཐ་སྙད་གསར་བསྒྱུར་གྱི་ཉིན་15འི་རིང་གི་ཚོགས་འདུར་ཞུགས་པ་རེད། ཚོགས་འདུའི་འགན་གཙོ་བཞེས་གནང་མཁན་གསེར་རྟ་བླ་རུང་སྒར་གྱི་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཆོག་ཡིན་པ་དང་། ཚོགས་འདུ་དེ་ལོ་རེར་ཐེངས་གསུམ་དང་ཚོགས་འདུ་དེ་འཚོགས་ནས་ལོ་དགུ་པ་འགྲོ་བཞིན་པ་རེད། མཚམས་འདི་ནས་ང་ཚོའི་གཟའ་པ་སངས་ཀྱི་ཀུན་གླེང་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་རྒྱུན་དུ་ནས་ང་ཚོའི་གནས་ཚུལ་རྒྱས་པ་དང་བདུན་རེའི་དམིགས་བསལ་ལེ་ཚན་རྣམས་ང་ཚོའི་རླུང་འཕྲིན་ཐོག་ནས་གསན་རྒྱུ་ཡོད། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com ཐོག་ནས་གསན་ན་ལས་རིམ་རྒྱས་པར་གཟིགས་ཐུབ་ཀྱི་ཡོད། ཐུགས་རྗེ་ཆེ།